མཆོག་ཏུ་བཀུར་འོས་པའི་རྒྱ་ཆེའི་མང་ཚོགས་ཀྱི་སྙན་ལམ་དུ་ཞུ་གསོལ། ཕྱི་ལོ་1959་ལོར་རང་ཡུལ་རྒྱ་ལག་ཏུ་ཤོར་བ་ནས་བཟུང་བོད་མི་རྣམས་གཞིས་བྱེས་གཉིས་སུ་གྱར་བ་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོས་གཞིས་སུ་བཞུགས་པ་གནང་སྟེ། རྒྱ་ནག་དམར་པོའི་གདུག་རྩུབ་ཇེ་ཆེའི་འོག་ཉིན་གཅིག་གནས་བཟོད་བདེ་ལོང་མེད་པར་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་ལ་སྐུ་ངལ་ཚད་མེད་བསྐྱོན་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞན་ཡུལ་དུ་བཙན་བྱོལ་ལ་ཕེབས་ཏེ། ཕྱི་ལོ་1960་ལོ་ནས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལམ་ལུགས་འདི་བཞིན་འཛམ་གླིང་ཕལ་མོ་ཆེས་དགའ་མོས་བྱེད་པའི་དམངས་གཙོའི་ལམ་སྲོལ་བཟང་པོར་གོམ་ཁ་བསྒྱུར་བ་ཙམ་དུ་མ་ཟད། རིམ་བཞིན་འཐུས་སྒོ་ཇེ་ཚང་དུ་གཏོང་བ་མཛད་དེ། མཐར་ཕྱི་ལོ་2001་ལོར་མི་མང་གིས་ཐད་ཀར་བཀའ་བློན་ཁྲི་པ་འོས་འདེམས་བྱས་པ་དང་། ཕྱི་ལོ་2011་ལོར་དམངས་གཙོའི་ཆ་ལག་ཡོངས་སུ་རྫོགས་པ་མ་ཚང་བ་མེད་པའི་སྒོ་ནས་སྲིད་ཕྱོགས་ཀྱི་འགན་དབང་ཆ་ཚང་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་ཐུབ་པ་བྱུང་ཡོད། མཛད་ཕྱོགས་དེ་ནི་བོད་མི་ཁག་ཅིག་གི་བློ་ངོར་ལམ་སང་ཤོང་མིན་ལ་མ་ལྟོས་པར། བོད་མི་རིགས་རིག་གཞུང་དང་བཅས་པ་རྒྱུན་གནས་ཐུབ་ཐབས་ལ་གཟིགས་རྒྱང་རིང་བའི་རླབས་ཆེན་གྱི་དགོངས་བཞེས་གནང་བ་ཡིན་པས། དཔྱོད་ལྡན་ཀུན་གྱིས་བསྔགས་བརྗོད་ཀྱི་མེ་ཏོག་ལན་བརྒྱ་ཕྲག་ཏུ་གཏོར་ཡོད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་ཡི་མཛད་འཕྲིན་གོ་ལ་ཧྲིལ་པོར་ཁྱབ་པའི་མཐུས། བོད་མི་རིགས་ལ་ཀུན་གྱིས་རིན་ཐང་འཕར་མ་ཞིག་བརྩི་བ་དང་། གཞན་ཡུལ་དུ་བོད་ཀྱི་ཆོས་དང་རིག་གཞུང་། ཤེས་རིག་དཔལ་འབྱོར། འཕྲོད་བསྟེན། ཆབ་སྲིད་བཅས་སྒོ་གང་ས་ནས་མི་སྨོན་རང་སྐྱིད་དུ་ཡོད་པ་འདི་ཡང་ང་ཚོ་ཚང་མས་ངེས་ཤེས་འདྲོངས་དགོས་པ་དང་། དྲན་ཤེས་རྣལ་མར་བསྟེན་དགོས་པ་ཡིན། སྐབས་བབ་ཞུ་དོན། ང་ཚོས་མི་ལོ་60་ལྷག་རིང་བཙན་བྱོལ་དུ་དམངས་གཙོའི་ལམ་སྲོལ་ལ་ལོངས་སུ་སྤྱད་ནས་ཡག་ཐག་ཆོད་ངང་འགྲོ་བཞིན་ཡོད་པ་དང་། དེ་ལ་གཞིས་བཞུགས་སྤུན་ཟླ་རྣམས་ཀྱིས་ཀྱང་ཡི་རངས་ཞུས་ཏེ་སེམས་ཤུགས་རྒྱུན་གནས་ཐུབ་པའི་རྒྱབ་རྟེན་དུ་གྱུར་ཡོད་པ་འདི་ཡང་རིན་ཐང་ཆེན་པོ་ཡིན་པར་ངོས་འཛིན་ཞུ་དགོས། འོན་ཀྱང་གཞིས་བཞུགས་བོད་མིར་འཕྲད་པའི་ལུས་སེམས་གཉིས་ཀྱི་དཀའ་སྡུག་སྔར་མུས་སུ་གནས་ཡོད་ལ། རྒྱ་ནག་གཞུང་གི་མཁྲེགས་འཛིན་སྲིད་བྱུས་ཀྱང་འགྱུར་བ་ཕྱིན་མེད་པར་ང་ཚོས་ཤེས་གསལ་ཡིན། ཡང་ཕྱོགས་གཞན་ཞིག་ནས་བཤད་ན། འདས་པའི་དུས་ཐུང་ནང་བཙན་བྱོལ་དུ་དེ་སྔ་དང་མི་འདྲ་བར་རེ་ཟུང་གིས་ཕུགས་རྒྱང་རིང་པོར་བསམ་བློ་མ་འཁོར་བར་གནས་སྐབས་ཀྱི་ཁེ་ཕན་དང་ཕྱོགས་ཁག་ཤུགས་སྒྲིལ་གྱི་རྣམ་པའང་གང་འཚམ་ཐོན་ཡོད། ད་དུང་མུ་མཐུད་ནས་ལམ་ཕྱོགས་འདི་རང་ལ་ཕྱིན་ཚེ། ནམ་ཞིག་བློས་འགེལ་མི་བཟོད་པའི་གནས་ཚུལ་ཡོང་རྒྱུ་ཡིན་པ་ཡང་བསམ་ཤེས་ཅན་མང་པོས་ཤེས་བཞིན་ཡོད། བོད་ཆོལ་ཁ་གསུམ་གྱི་སྐྱིད་སྡུག་ལས་དབང་དང་ཆིག་སྒྲིལ། ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་གོང་བུའི་ནུས་པ་ལྡན་པ་ཞིག་བྱུང་རོགས་བྱས་ན་བསམ་པ་ནི། ང་ཚོ་ཙམ་མ་ཟད་སེམས་གཏིང་ནས་མ་འོངས་པའི་བོད་ཀྱི་ལས་དབང་ལ་བསམ་བློ་གཏིང་རིང་པོར་གཏོང་མཁན་ཚང་མའི་ཕུགས་འདུན་ཉག་གཅིག་ཡིན་པ་སྨོས་མི་དགོས་པ་ཡིན། དེར་བརྟེན་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་21་སྲིད་སྐྱོང་གི་ཁྲི་ལ་འཁོད་རྒྱུར་མི་གྲངས་7000་ལྷག་ཙམ་གྱིས་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཞུས་ཡོད། རྒྱབ་སྐྱོར་ཞུ་མཁན་གྲས་སུ་གཞུང་གི་སྒལ་ཚིགས་ལྟ་བུའི་གཞུང་ཞབས་ཟུར་པ་དང་། གྲགས་ཅན་ཆབ་སྲིད་བཙོན་ཟུར། སློབ་གྲྭ་ཁག་གི་དབུ་འཛིན་ལས་ཟུར། དྭང་ཞབས་ཟུར་པ། སེར་སྐྱ་མཆོག་དམན་སོགས་སྣེ་འཛོམས་ཡོད་ཅིང་། ལྷག་པར་དུ་ཤེས་ཡོན་ཅན་དང་རྩོམ་པ་པོ། སྒྱུ་རྩལ་བ་མི་ཉུང་བ་ཞིག་གིས་ཕྱར་གྲུ་མཉམ་འདེགས་ཡོང་སླད། རིན་ཐང་བྲལ་བའི་རང་གི་བསམ་ཚུལ་ཡིག་ཐོག་ཏུ་བྲིས་པ་དང་། བརྙན་ཐོག་ཏུ་བཞག་པ། ངག་ཐོག་ནས་གསུངས་པ། གླུ་ནས་ལེན་པ་སོགས་མང་པོ་ཞིག་བྱུང་ཡོད། དེའི་ནང་ནས་རྩོམ་ཡིག་རྣམས་པར་སྐྲུན་ཞུ་ཐུབ་ན། འབྱུང་འགྱུར་བོད་ཀྱི་དམངས་གཙོའི་འཕེལ་རིམ་ལ་ཞིབ་འཇུག་གནང་མཁན་རྣམས་ཀྱི་དགོངས་པའི་དཔྱད་གཞིར་ཐུགས་ཕན་གསོས་ངེས་ཡོང་རྒྱུ་ཡིན་པར་རྒྱབ་སྐྱོར་ཞུ་མཁན་རྣམས་དགོངས་ཚུལ་གཅིག་གྱུར་བྱུང་བར་བརྟེན། ང་ཚོས་དེབ་འདི་པར་སྐྲུན་ཞུས་ཤིང་། དེ་ལྟར་པར་སྐྲུན་ཞུ་རྒྱུ་ཡིན་པའི་སྐོར་ཕྱི་ལོ་2021་ཕྱི་ཟླ་དང་པོའི་ཚེས་16་ཉིན་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་མཁན་གྱི་ཐུགས་རྗེ་ཆེ་ཞུའི་ཡོངས་ཁྱབ་གསལ་བསྒྲགས་སྤེལ་སྐབས་ནས་ཞུས་ཡོད། དངོས་གནས་བྱས་ན་དེབ་འདི་སྔ་ཙམ་ནས་གྲུབ་ཡོད་ན་ཡང་། གྲུབ་པའི་སྐབས་དེར་འོས་བསྡུའི་ལས་རིམ་ཡོངས་སུ་མཇུག་སྒྲིལ་མེད་པ་དང་། དེ་རྗེས་རང་རེའི་བཙན་བྱོལ་སྤྱི་ཚོགས་འཁྲུག་ཆ་ཆེ་ཙམ་ཆགས་པའི་གནས་ཚུལ་བསྟུད་མར་བྱུང་བ། ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་བྱུང་བར་སོང་། དཔེ་དེབ་དབུ་འབྱེད་དང་འགྲེམས་སྤེལ་གྱི་ལས་རིམ་དེ་རིང་བར་ངང་སྒུག་ཕྱི་འགྱངས་ཞུ་དགོས་བྱུང་སོང་། སྟབས་མི་ལེགས་པ་ཞིག་ལ་དཔེ་དེབ་པར་སྐྲུན་ལ་མཐུན་རྐྱེན་སྦྱོར་མཁན་ཨི་ཊ་ལིར་གནས་བཞུགས་ཤར་ཕྱོགས་ཟླ་བ་སྒྲོལ་མ་ལགས་དང་། སུད་སིར་གནས་བཞུགས་བཅུ་དཔོན་པ་བསྟན་འཛིན་ཀུན་གསལ་ལགས་གཉིས་སྔ་རྗེས་སུ་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བར། ང་ཚོ་དཔེ་དེབ་རྩོམ་སྒྲིག་ཚོགས་ཆུང་གི་ངོས་ནས་བློ་ཕམ་ཚད་མེད་ཀྱི་མྱ་ངན་གུས་འདུད་དང་། རྗེས་ཤུལ་ནང་མི་སྐུ་ཉེ་ལྟོས་བཅས་ལ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་གསོ་ཞུ་རྒྱུ་ཡིན། དཔེ་དེབ་འདིའི་སྔོན་གླེང་ནང་གསལ་བ་བཞིན། དེབ་ནང་ཚུད་དགོས་པ་གང་ཞིག་ལ་མ་ཚུད་པར་ལུས་པ་དེ་འདྲ་ཡོང་སྲིད་པས། དེ་དག་ལ་དགོངས་སེལ་ཞུ་རྒྱུ་དང་། རྒྱབ་སྐྱོར་གནང་མཁན་མང་པོ་ཞིག་གིས་ཝ་ཚབ་གླེང་སྟེགས་ནང་ངག་ཐོག་ནས་རྒྱབ་སྐྱོར་ཞུས་ཡོད་ཀྱང་། འབོར་ཆེ་དྲགས་པའི་དབང་གིས་ཁོང་རྣམས་ཀྱི་མཚན་དང་སྐུ་པར། གང་གསུངས་པའི་དོན་རྣམས་ཡིག་ཐོག་ཏུ་འགོད་ཐབས་མ་བྱུང་བར་བརྟེན། ཁོང་རྣམས་ལ་ཡང་དགོངས་སེལ་ཞུ་རྒྱུ་ཡིན། འདིར་དམིགས་སུ་བཀར་ནས་ཞུ་དགོས་པ་ཞིག་ལ། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་འགོ་བཙུགས་པ་ནས་མཇུག་བསྡོམས་མ་ཞུས་བར་དྲ་ལམ་བརྒྱུད་ས་གནས་ཁག་ལ་འབྲེལ་མཐུད་དྲིལ་བསྒྲགས་ཀྱི་ཐུགས་འགན་རྐང་བཞེས་གནང་མཁན་དང་ལམ་སྟོན་གནང་མཁན་སྐུ་ཞབས་བསམ་འགྲུབ་ཚེ་རིང་ལགས་དང་། སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་ལགས། གཞུང་ཞབས་ཟུར་པ་བསྟན་འཛིན་ཕུན་ཚོགས་ཨ་ཏི་ཤ་ལགས། ལ་དྭགས་བོད་ཁྱིམ་སློབ་དགེ་ཟུར་པ་ཚེ་བརྟན་རྡོ་རྗེ་ལགས། གཞན་ཡང་དྲ་རྒྱའི་ལག་རྩལ་གྱི་འགན་འཁུར་རྐང་བཞེས་གནང་མཁན་ཐུབ་བསྟན་ཉི་མ་ལྕགས་རི་ཤར་ལགས་དང་བཀྲ་ཤིས་རྒྱལ་མཚན་ལགས་བཅས་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་དྲ་ལམ་ནས་དཔེ་དེབ་འདི་ཡོངས་གྲགས་སུ་དབུ་འབྱེད་དང་འགྲེམས་སྤེལ་ཞུས་པ་ལགས་ན། དེ་དོན་ཐུགས་སྣང་ཡོང་བ་ཞུ་རྒྱུ་བཅས། དཔེ་དེབ་རྩོམ་སྒྲིག་ཚོགས་ཆུང་ཐུན་མོང་གིས་ཕྱི་ལོ་2001ལོའི་ཕྱི་ཟླ་11པའི་ཚེས་12རེས་གཟའ་པ་སངས་བཟང་པོར།